ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་3པའི་ཚེས་12དང་ཕྱི་ཟླ་4པའི་ཚེས་30 རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་མ་ཞུས་གོང་། ཐོག་མར་རིང་བསྟན་སྒྲོལ་མའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བལ་ཡུལ་གྱི་ནང་བརྒྱབ་པའི་ས་ཡོམ་གོད་ཆག་འོག་ཚེ་སྲོག་སྟོང་ཕྲག་མང་པོ་ཤོར་ཡོད་པ་དང་། མཁར་དངོས་སོགས་ལ་གནོད་སྐྱོན་ཚབས་ཆེ་བྱུང་འདུག་བོད་ཀྱི་ས་ཁུལ་སྐྱིད་གྲོང་དང་གཉའ་ནང་དིང་རི་ཁུལ་དུ་ས་ཡོམ་གྱི་རྐྱེན་པས་སྡོད་ཁང་བརྒྱ་ཆ་80རྡིབ་སྐྱོན་བྱུང་ཡོད་པ་དང་། མི་གྲངས་25འདས་གྲོངས་ཕྱིན་བཞག་བོད་མི་འདུས་སྡོད་ས་གནས་ཁག་གི་ནང་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་ཕྱིན་པ་ཚོའི་ཆེད་གསོལ་འདེབས་སྨོན་ལམ་རྒྱ་ཆེ་གནང་བ། ར་ཤི་ཡའི་སྐུ་ཚབ་དོན་གཅོད་ཁང་དུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་བལ་ཡུལ་གྱི་ནང་གློ་བུར་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པ་དེ་ནི་འདས་པའི་མི་ལོ་80འི་ནང་གི་རང་བཞིན་འབྱུང་བའི་གོད་ཆག་ཚབས་ཆེ་ཤོས་དེ་ཡིན་པ་དང་། རེས་གཟའ་ལྷག་པའི་བར་ཤེས་རྟོགས་བྱུང་བའི་གྲངས་ཐོའི་ནང་བལ་ཡུལ་གཅིག་པུར་མི་གྲངས་5000ལྷག་འདས་གྲོངས་ཕྱིན་ཡོད་པ་དང་། མི་གྲངས་8000ལྷག་ལ་རྨས་སྐྱོན་ཕོག་འདུག་ས་ཡོམ་བརྒྱབ་པའི་ཉིན་དེར་རི་བོ་ཇོ་མོ་གླང་མར་གངས་རུད་བརྒྱབ་ནས་རི་བོའི་འདབས་རོལ་གྱི་སྒར་སར་ཡོད་པའི་རི་འཛེག་མི་སྣ་18རྐྱེན་འདས་སུ་ཕྱིན་པའི་གྲས་སུ་ཨ་རི་བ་གཉིས་དང་ཨོ་སི་ཁྲེ་ལི་ཡའི་མི་གཅིག་ཉི་ཧོང་གི་མི་རིགས་གཅིག་དང་རྒྱ་མི་གཅིག་བཅས་འདུག་ད་རེས་ཀྱི་ས་ཡོམ་དེའི་ནང་རྒྱ་གར་གྱི་ས་ཁུལ་ནང་མི་གྲངས་74འདས་གྲོངས་ཕྱིན་ཡོད་པ་དང་། བོད་ནང་བོད་མི་25ཙམ་ཞིག་རྐྱེན་འདས་སུ་ཕྱིན་ཡོད་པའི་གནས་ཚུལ་འདུག་བལ་ཡུལ་གྱི་ས་ཡོམ་དེའི་ནང་བོད་མི་འཆི་སྐྱོན་མང་པོ་དེ་ཙམ་བྱུང་མེད་ན་ཡང་། བོད་པ་སྐྱ་སེར་ཚང་མས་གནོད་ཚབས་བྱུང་ཡུལ་དུ་རོགས་སྐྱོར་གནང་རྒྱུའི་ཐབས་ཤེས་གནང་བཞིན་ཡོད་པའི་སྐོར། བལ་ཡུལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཉེ་ཆར་ཕྱི་ཟླ་4པའི་ཚེས་25ཉིན་ནས་བཟུང་ཉིན་ཤས་རིང་བལ་ཡུལ་ནང་ས་ཡོམ་བསྟུད་མར་བརྒྱབ་པའི་དབང་གིས་ས་གནས་མི་མང་གི་མི་རྒྱུ་ཟོག་གསུམ་ལ་ས་ཡོམ་གྱི་གོད་ཆག་ཤུགས་ཆེན་བྱུང་བ་ལྟར། བལ་ཡུལ་ནང་ཡོད་པའི་བཙན་བྱོལ་བོད་མིའི་གནས་སྡོད་ཁག་ལ་ཡང་ས་ཡོམ་གྱི་གོད་ཆག་ཤུགས་ཆེན་ཕོག་ཡོད་པར་བརྟེན། རང་རེ་བོད་པའི་སྤྱི་ཚོགས་ཁྲོད་ས་ཡོམ་གྱི་གོད་ཆག་བྱུང་ས་ཡི་ས་ཁུལ་ཁག་ལ་ཞིབ་བཤེར་བྱས་པའི་བརྒྱུད། བོད་པའི་ས་མཚམས་བར་ཁམས་ས་ཁུལ་ལ་ཡོད་པའི་བཙུན་དགོན་བྱང་ཆུབ་ཆོས་གླིང་ལ་ས་ཡོམ་གྱི་གོད་ཆག་ཤུགས་ཆེན་བྱུང་སྟེ། བཙུན་མ་རྣམས་ལ་དཀའ་ངལ་འཕྲད་བཞིན་པ་ཡིན་ལུགས་དང་། མྱུར་སྐྱོབ་བྱེད་ཕྱོགས་སྐོར་སྐུ་ཞབས་ངག་དབང་ཡོན་ཏན་ལགས་ཀྱིས་དགོངས་འཆར་བརྗོད་དོན་ལ། ངས་ཡང་བསམ་ཚུལ་བྱས་པ་ན། ང་རང་ཚོ་འདི་ཧེ་ལི་ཀོབ་ཊར་ཅིག་གཞུང་ནེ་པཱལ་གཞུང་ལ་ཞུས་བྱས། དེའི་ཐོག་ལ་ས་གནས་ས་ཐོག་ཧེ་ལི་ཀོབ་ཊར་ནང་ལ་ད་གཟབ་ཆ་དང་དེ་ཚོ་ཁུར་བྱས། གོས་ཡས་དང་དེ་ཚོ་ཁུར་ནས་ཕྱིན་པ་ཡིན་ན་ཕན་ཐོགས་ཡོང་གི་རེད། དེ་མ་གཏོགས་འདི་ནས་ཡང་གོམ་པ་རྒྱག་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ར། ལྷག་པར་དུ་དེ་འདྲ་དགོན་སྡེ་ཁག་གི་ནང་པའི་ཆོས་ཚོགས་དེ་འདྲ་དེ་ཚོགས་འདུ་བསྐོངས་སོང་། དེ་རིང་རང་དགོན་པ་ཁག་གི་སྐུ་ཞབས་དེ་ཚོ་དེ་འདྲ་ཚོ་ད་ས་གནས་ས་ཐོག་རོགས་པ་བྱེད་ག་དེ་རིང་རང་ཕར་བཏང་སོང་ར། དགོན་པ་སོ་སོ་དེ་འཐུས་མི་འགྲོ་བྱས་ག་ཚོད་ས་གནས་ས་ཐོག་རོགས་པ་བྱེད་ག་དེ་འདྲ་སྐུ་བགོ་བཤའ་བརྒྱབ་བཏང་ཚར་རེད། བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཤུགས་ཆེན་བྱུང་བ་དེ་ལ་བོད་མི་ཚོ་ཡིས་བལ་ཡུལ་གཞུང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདྲ་མིན་ཞིག་ཚོགས་པ་སྐྱིད་སྡུག་ཁག་གིས་གོ་སྒྲིག་ཞུ་གལ་ཆེན་པོ་ཡིན་ལུགས་དང་། དགོན་སྡེ་ཁག་ལ་མཚོན་ན་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་བྱུང་ནས་བཟུང་དགོན་པ་ཁག་གིས་མཐོང་ཆེན་བསྟེན། ཉེན་གཡོལ་ལ་འདུག་མི་རིས་སུ་མ་ཆད་པའི་མི་མང་ཡོངས་ལ་ཞལ་ལག་དུས་གསུམ་སྦྱིན་པ་གཏོང་བཞིན་པ་ཡིན་ལུགས་དང་། བོད་པའི་ས་མཚམས་བར་ཁམས་ཁུལ་དུ་བཙུན་དགོན་རྩ་དེ་ཕྱིན་ཟིན་པར་བརྟེན། བལ་ཡུལ་གཞུང་ལ་ཆོག་མཆན་ཞུས་ཏེ་ཐད་འཕུར་གནམ་གྲུ་བརྒྱུད་ཟས་གོས་སྐྱེལ་ཐབས་བྱ་གལ་ཆེན་པོ་ཡིན་ལུགས་གསུངས་པ་དང་། དེ་ནས་རྒན་ཨ་ཚེ་ལགས་ཀྱིས་ཡང་ཉིན་ཤས་རིང་གནས་སྡོད་བོད་མིའི་ས་ཁུལ་ཁག་ལ་རྟོག་ཞིབ་བྱས་པའི་བརྒྱུད། དམིགས་བསལ་གྱི་དགོན་པ་ཁག་དང་སློབ་གྲྭ་ཁག་ལ་གོད་ཆག་ཤུགས་ཆེན་བྱུང་ཡོད་ལུགས་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། ཕག་ཤང་གི་ཨ་ནེ་དགོན་པ། དེ་ནས་དབོན་པོ་དགོན་པ། རྣམ་རྒྱལ་སློབ་གྲྭ། དེ་ནས་འདི་ཡི་གེ་སམ་བུ་སྒང་གི་དགོན་པ་དེ་ཚོ་ཅིག་ལྟ་ག་སོང་ན་ར། མྱེ་ཨ་ཏི་གི་གནོད་པ་བྱས་མི་འདུག་དགོན་པ་དེ་ཚོ་ཤུགས་ཆེན་པོ་ད་ཆག་འཇིག་འདྲ་བོ་ཡོང་བསྡད་འདུག་བལ་ཡུལ་ཕག་ཤང་ཁུལ་དུ་ཡོད་པའི་དགོན་པ་ཁག་ཅིག་དང་། མཆོད་རྟེན་ཉེ་འཁོར་དུ་ཡོད་པའི་ཞེ་ཆེན་དགོན་པ། ཀོ་པན་དགོན་པ། ན་ཡང་པ་ཏྲི་ཡོད་པའི་འབྲི་གུང་བཀའ་བརྒྱུད་དགོན་པ་བཅས་ལ་ས་ཡོམ་གྱི་གོད་ཆག་ཤུགས་ཆེན་བྱུང་ཡོད་ལས་མ་ཟད། བལ་ཡུལ་ཕག་ཤང་ཁུལ་དུ་ཡོད་པའི་རྣམ་རྒྱལ་འབྲིང་རིམ་སློབ་གྲྭ་དང་། མཆོད་རྟེན་ཁུལ་དུ་ཡོད་པའི་སྲོང་བཙན་བལ་བཟའ་མཐོ་སློབ། ཁྲ་འགུ་སློབ་གྲྭ་བཅས་ཀྱི་ལས་ཤག་དང་འཛིན་ཁང་། ལས་ཁུངས་བཅས་ལ་ས་ཡོམ་གྱི་གོད་ཆག་ཤུགས་ཆེན་བྱུང་ཡོད་ལུགས་སོགས། ས་ཡོམ་གྱི་གོད་ཆག་འོག་བོད་མི་ཤི་སྐྱོན་གྱི་གྲངས་འབོར་ཉུང་ན་ཡང་། ཆོས་འབྱོར་ཁུལ་དུ་ཡོད་པའི་གངས་ཅན་མཆོད་རྟེན་བཟོ་གྲྭ་ཡི་ཐོག་བརྩེགས་ཅན་གྱི་ཁང་པ་འདི་ལ་གོད་ཆག་ཤུགས་ཆེན་བྱུང་ནས། དུད་ཚང་37དང་མི་གྲངས་170ལྷག་གི་སྡོད་ཁང་ལ་དཀའ་ངལ་འཕྲད་བཞིན་པའི་སྐོར་རྫོང་ལས་དབང་འདུས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། མི་འབོར་170ལྷག་བཟོས་རེད། ད་འདི་ཁང་པ་འདི་ལ་བརྟག་ཞིབ་ཡག་པོ་བྱས་ནས་དེ་བོད་ག་ཅིག་གནས་སྟངས་འདུག་མི་འདུག་འདི་ལ་བཟོ་བཅོས་བཏང་དགོས། འདིའི་ཐོག་ལ་རོགས་རམ་དགོས་འདུག་ང་ཚོ་ཕྱིའི་རྒྱལ་ཁབ་དང་བོད་རིགས་སྤུན་ཟླ་གཅིག་པ་གི་ནས་རོགས་རམ་ཡག་དགོས་འདུག་མི་མང་ངོས་ནས་རྒྱབ་ཐུབ་པའི་ག་ཅིག་ནུས་པ་ཡོད་མ་རེད། ཕྱི་ལོགས་ལ་བསྡད་ཐུབ་པའི་ག་ཅིག་ཁོང་ཚོ་ནུས་པ་ཡོད་མ་རེད། ཚང་མ་སྐྱོ་བོ་དང་ཉམ་ཐག་ཤ་སྟག་རེད། གཞན་ཡང་ཕྱི་ཟླ་4པའི་ཚེས་29ཉིན་ནས་བཟུང་བལ་ཡུལ་ནང་ཡོད་པའི་བཙན་བྱོལ་བོད་མི་ཚོ་ཡིས་མ་བསྐུལ་དང་བླངས་ཐོག་ས་ཡོམ་གྱི་ཉེན་གཡོལ་བྱེད་སར་མི་མང་ཁྲོད་གཙང་སྦྲ་གི་ལས་འགུལ་སྤེལ་བཞིན་པ་ཡིན་ལུགས་དང་། ཀ་ཐ་མན་གྲུ་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་ཡིས་སྨན་ཁང་ཁག་ནང་རྨས་སྐྱོན་ཕོག་པའི་མི་མང་ལ་བཟའ་བཅའ་རིགས་སྐྱེལ་འགོ་བཙུགས་ཡོད་ལུགས་བཅས། མི་སེམས་འགུལ་བ་ཞིག་ལ། ཕྱི་ཟླ་4པའི་ཚེས་28ཉིན་རྡིབ་སྐྱོན་བྱུང་བའི་ཁང་པའི་འོག་ནས་སྲོག་སྐྱོབ་རོགས་བྱས་པའི་འཕྲིན་ཐུང་འབྱོར་མ་ཐག་བལ་ཡུལ་ནང་ཡོད་པའི་ས་སྐྱ་མཐོ་སློབ་ཀྱི་དགེ་ དགེ་འདུན་པ་གཙོ་བོར་གྱུར་པའི་དགེ་འདུན་པ་རྣམས་ནས་མ་བསྐུལ་དང་བླངས་ཀྱི་ཐོག་ལེགས་སྐྱེས་ཕུལ་ཡོད་ལུགས་བཅས། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། བལ་ཡུལ་ནང་ས་འགུལ་བརྒྱབ་པ་དང་དུས་མཚུངས་ཉེ་འཁོར་བོད་ཀྱི་ས་ཁུལ་ཁག་ཅིག་གི་ནང་ལ་ཡང་གནོད་སྐྱོན་ཆེན་པོ་ཐེབས་འདུག་འོན་ཀྱང་བོད་ཁུལ་ཕྱི་རྒྱལ་གྱི་གསར་འགོད་པ་འགྲོ་ཆོག་གི་མེད་སྟབས། རྒྱ་ནག་གི་གསར་ལམ་ཁག་གིས་བཏོན་པའི་གནས་ཚུལ་ལ་གཞི་བཅོལ་དགོས་ཀྱི་ཡོད་པར་བརྟེན། བོད་ནང་གི་སྤྱི་དམངས་ལས་དོན་ལྷན་ཁང་གིས་བཏོན་པའི་བསྡོམས་རྩིས་ལྟར་ན། བོད་ཀྱི་ས་ཁུལ་ཁག་གི་ནང་བོད་མི་25ཙམ་ད་རེས་ཀྱི་ས་ཡོམ་ནང་འདས་གྲོངས་ཕྱིན་འདུག་ལ། རྨས་སྐྱོན་ཕོག་པའི་བོད་མིའི་གྲངས་འབོར་དེ་117ཡིན་པ། དེ་ཡང་ས་ཡོམ་གྱི་གོད་ཆག་ཤུགས་ཆེ་ཕོག་སའི་བོད་ཀྱི་སྐྱིད་གྲོང་དང་གཉའ་ལམ། དིང་རི་བཅས་རྫོང་གསུམ་པོ་དེའི་ནང་ཁང་པ་80%ཙམ་རྡིབ་སྐྱོན་ཤོར་ཡོད་པ་དང་། ད་དུང་བྲག་དཀར་རྟ་སོ་དགོན་དང་འཕགས་པ་དགོན། མོན་མཁར་ལྷ་ཁང་སོགས་ཀྱི་གྱང་ལ་གས་སྐྱོན་བྱུང་ཡོད་པ་སོགས། ཁྱོན་དགོན་སྡེ་54ལ་ཚད་གཞི་མི་འདྲ་བའི་གནོད་སྐྱོན་བྱུང་ཡོད་ལུགས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་བོད་གཞིས་ཀ་རྩེའི་ཁྱབ་ཁོངས་སྐྱིད་གྲོང་རྫོང་དུ་ད་རེས་ས་ཡོམ་གྱི་གོད་ཆག་འོག་བོད་མི་བདུན་ཙམ་འདས་གྲོངས་ཕྱིན་ཡོད་པ་སོགས་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་གཞིས་ཀ་རྩེའི་ཁྱབ་ཁོངས་སུ་གནས་པའི་སྐྱིད་གྲོང་རྫོང་དུ་བོད་མི་བདུན་ཙམ་ས་འགུལ་གྱི་ཤུགས་རྐྱེན་འོག་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་ཅིང་། རེས་གཟའ་སྤེན་པའི་ཉིན་བྱུང་བའི་ས་འགུལ་གྱི་ཚད་གཞི་7.9བྱས་པ་ཞིག་གིས་བལ་ཡུལ་གྱི་རྒྱལ་ས་གཙོས་པའི་བལ་ཡུལ་གྱི་ས་གནས་ཁག་དང་། བལ་ཡུལ་དང་ས་འབྲེལ་ཡིན་པའི་བོད་ཀྱི་ས་གནས་དིང་རི་དང་ལྷ་རྩེ། གཉའ་ལམ་དང་གྲོང་པ། སྐྱིད་གྲོང་དང་གཞིས་ཀ་རྩེ་གྲོང་ཁྱེར་ཁུལ་དུ་མི་དང་ས་ཁང་གཞུང་ལམ་ཐོག་གནོད་འཚེ་ཚབས་ཆེ་བཟོས་འདུག་ལྷག་དོན་དུ་གཞིས་ཀ་རྩེ་གི་ཁྱབ་ཁོངས་ཡིན་པའི་སྐྱིད་གྲོང་རྫོང་གི་ཁུལ་དུ་གྲོང་སྡེ་27ཡོད་པ་ཚང་མ་ས་འགུལ་གྱི་གོད་ཆག་བྱུང་ཡོད་པ་མ་ཟད། བོད་རིགས་མི་གྲངས་བདུན་གྱི་ཚེ་སྲོག་ཤོར་འདུག་དེ་ཡང་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་དུ་སློབ་གཉེར་གནང་བཞིན་པའི་བསྟན་འཛིན་མཁྱེན་རབ་ལགས་ཀྱིས་ང་ཚོའི་གི་གསར་འགོད་པ་པད་མ་དངོས་གྲུབ་ལགས་སུ་ངོ་སྤྲོད་གནང་དོན་ལྟར་ན། སྐྱིད་གྲོང་གི་ཤར་ཕྱོགས་ཀྱི་གྲོང་སྡེ་ནས་མི་གྲངས་གསུམ་དང་། ནུབ་ཕྱོགས་ནས་མི་གྲངས་བཞི་བཅས་མི་གྲངས་བདུན་གྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་འགྲེལ་བརྗོད་གནང་འདུག་བལ་ཡུལ་དང་བོད་ཀྱི་ས་མཚམས་འགྲམ་གྱི་གྲོང་ཚོ་ནས་ཀྱང་བོད་རིགས་དྲུག་གི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་ཤེས་རྟོགས་བྱུང་འདུག་རྒྱ་ནག་གིས་ཁྱབ་བསྒྲགས་བྱས་པའི་ནང་དུ། བོད་ཀྱི་ས་ཁུལ་ནང་དུ་མི་གྲངས་25ཙམ་གྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། བལ་ཡུལ་ནང་དུ་ཡང་བོད་མི་བཞི་ཙམ་གྱི་ཚེ་སྲོག་ཤོར་བ་བཅས་ཀྱི་གནས་ཚུལ་ཤེས་རྟོགས་བྱུང་འདུག་བལ་ཡུལ་དང་ས་འབྲེལ་རྒྱ་གར་དེ་བཞིན་བོད་ནང་དུ་ཡང་ས་ཡོམ་གྱི་གོད་ཆག་ཤུགས་ཆེ་ཕོག་པ་དེར་འཛམ་གླིང་གི་ས་ཕྱོགས་གང་ས་ནས་གདུང་སེམས་མཉམ་སྐྱེད་མཚོན་སླད་འདས་གསོན་ཚང་མའི་ཆེད་དུ་ཞལ་འདེབས་བསྡུ་རུབ་དང་གསོལ་འདེབས་གནང་གི་ཡོད་པ་བཞིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕྱི་ཚེས་28དགོང་དྲོ་ཡུལ་སྐོར་སྤྲོ་འཆམ་མང་པོ་འདུས་སའི་ཡུ་ནི་ཡན་སི་ཀོ་ཡར་དུ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ཤར་པ་དང་བོད་པ་བལ་པོ་གཙོ་བོར་གྱུར་པའི་ཕྱི་རྒྱལ་མང་ཚོགས་ཁག་ཅིག་གིས་Converge for Nepal ལམ་བལ་ཡུལ་ཆེད་གཅིག་ཏུ་འདུས་ཞེས་པའི་མར་མེ་ཁྲོམ་སྐོར་དང་མྱ་ངན་གྱི་འདུ་འཛོམས་གཞི་རྒྱ་ཆེན་པོ་ཞིག་གོ་སྒྲིག་གནང་འདུག་རྒྱ་གར་གྱི་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་གསོལ་འདེབས་སྨོན་ལམ་དང་ཞལ་འདེབས་བསྡུ་རུབ་གནང་བའི་ལས་འགུལ་གྱི་ནང་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་བི་ཨེམ་སིང་མཉམ་ཞུགས་གནང་འདུག་ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་བེ་ལ་ཀོ་བི་བོད་མིའི་གཞིས་ཆགས་སུ་བོད་མི་500ལྷག་འདུ་འཛོམས་ཀྱིས་མཆོད་མེ་སྟོང་མཆོད་ཕུལ་ནས་སྨོན་ལམ་གསོལ་འདེབས་གནང་འདུག་ལ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ཁུལ་གྱི་དགའ་ལྡན་བྱང་རྩེ་གྲྭ་ཚང་དུ་མཁན་རིན་པོ་ཆེ་དབུ་བཞུགས་ཐོག་དམིགས་བསལ་སྨོན་ལམ་ཞིག་ཁ་སང་ཚོགས་གནང་བཞག་སྤྱི་འབངས་ཀྱི་ནུས་སྟོབས་ཞེས་པའི་ཚོགས་པའི་གོ་སྒྲིག་འོག་རིགས་རྒྱུད་འདྲ་མིན་དང་དད་མོས་ཐ་དད་ཀྱི་ན་གཞོན་འགོ་ཁྲིད་ཚོགས་ཆེན་ཐེངས་10པ་དེ་འདི་ག་ཨ་རིའི་རྒྱལ་སའི་ཉེ་འཁྲིས་ཚོགས་ཡོད་པའི་ནང་བོད་མི་མང་སྤྱི་འཐུས་ཁག་ཅིག་མཉམ་ཞུགས་གནང་ཡོད་པའི་སྐོར་ལྕགས་མོ་མཚོ་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ལ་གཟིགས་རོགས་གནང་། ལྷན་རྒྱས་རྣམ་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་གྱི་མེ་རི་ལན་ཌི་ཟེར་གོ་ནོ་འདི་ནས། ད་སྤྱི་འབངས་ཀྱི་ནུས་སྟོབས་ཟེར་གོ་ནོ་ཚོགས་པ་འདིས་གོ་སྒྲིག་ཡེད་བཏང་ངས། རིགས་རྒྱུད་འདྲ་མིན་འདྲ་མི་རིགས་འདྲ་མིན་གྱི་ཅིག་ན་གཞོན་གྱི་དབུ་ཁྲིད་ཀྱི་ཚོགས་འདུ་འདི་ཐེངས་10པ་འདི་དོག་པོ་འཚོགས་གོ་གི། ཚོགས་འདུ་འདི་ནི་ཨ་རིའི་ནང་ཡོད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་སྐད་གྲགས་ཅན་སྐུ་ཞབས་དབྱངས་ཅན་ལི་ནས་གསར་འཛུགས་གནང་བའི་སྤྱི་འབངས་ཀྱི་ནུས་སྟོབས་ཞེས་པའི་ཚོགས་པ་དེས་གོ་སྒྲིག་ཞུས་པ་དང་། ཐེངས་འདིའི་ཚོགས་འདུར་རྒྱ་ནག་དང་ཐད་ཀར་འབྲེལ་བ་ཡོད་པའི་བོད་དང་ཡུ་གུར་སོག་པོ། དེ་བཞིན་ཐེ་ཝན་དང་ཧོང་ཀོང་སོགས་ཀྱི་ཆབ་སྲིད་འགོ་ཁྲིད་དང་དམངས་གཙོ་དོན་གཉེར་བ། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་མི་གྲངས་70་80ཞིག་ཚོགས་ཞུགས་གནང་ཡོད། ཚེས་27ཉིན་ཚོགས་འདུ་དབུ་འབྱེད་མཛད་སྒོར་ཨ་རིའི་གྲོས་ཚོགས་འཐུས་མི་ཁ་ཤས་དང་བོད་ཀྱི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི། ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་སོགས་གནད་ཡོད་མི་སྣ་མང་བོ་ཞིག་གིས་འཕྲིན་ཡིག་དང་བརྙན་ཐུང་བརྒྱུད་ནས་རྟེན་འབྲེལ་ཞུས་ཡོད། དེ་བཞིན་ཐེངས་འདིའི་ཚོགས་ཆེན་ཐེངས་10པའི་སྐོར་ལ། རྒྱ་ནག་གི་སྤྱི་འབངས་ཀྱི་ནུས་སྟོབས་ཞེས་པའི་ཚོགས་པའི་ཚོགས་གཙོ་སྐུ་ཞབས་དབྱངས་ཅན་ལི་ནས་གསུངས་དོན། 这次因为是第10届了，所以我们的规模比以前大一些，而且呢，涉及的面也比较广。 འདི་ནི་ཚོགས་འདུ་ཐེངས་10པ་དེ་ཡིན་པས། སྔོན་མ་རྣམས་དང་བསྡུར་ན་རྒྱ་ཆེན་པོ་དང་མིང་དོན་སྣ་ཚོགས་འདུས་ཡོད། ང་ཚོས་ཚོགས་འདུ་འདི་བརྒྱུད་ནས་ དེ་སྔོན་ལས་ཀ་བསྒྲུབས་ཟིན་པར་བསྐྱར་ཞིབ་དང་མ་འོངས་པར་ང་ཚོས་ཇི་ལྟར་བྱས་ནས་ཚང་མ་མཉམ་འབྲེལ་ཐད་ཤུགས་སྣོན་བྱེད་རྒྱུའི་སྐོར་བགྲོ་གླེང་བྱེད་རྒྱུ་དང་། དེ་བཞིན་དམིགས་བསལ་གྱི་ལས་རིམ་ཁ་ཤས་ཡོད། ཡང་ཚོགས་འདུ་འདིར་འཛམ་གླིང་གི་ས་ཆ་འདྲ་མིན་དང་མི་རིགས་འདྲ་མིན། དད་མོས་ཐ་དད་ཀྱི་མི་སྣ་ཕེབས་ཡོད་པའི་སྐོར། སྐུ་ཞབས་དབྱངས་ཅན་ལགས་ནས་མུ་མཐུད་དུ་གསུང་རྒྱུར། 中国来的有十几位啊，那么还有这个 ཁོང་ཚོའི་ཚོགས་འདུ་འདིའི་བརྗོད་བྱ་གཙོ་བོ་གི་ཐད་ལ་གསུངས་དོན། 我们的主题今年就是回顾一下跨宗教。 ང་ཚོའི་བརྗོད་གཞི་ནི་མི་རིགས་དང་ཆོས་ལུགས་ས་ཁོངས་ཀྱི་རྒྱ་ལས་བརྒལ་ནས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ལས་འགུལ་ལ་ཕྱིར་ལྟ་དང་མ་འོངས་ཡར་རྒྱས་གཏོང་ཕྱོགས་ཡིན་ཟེར། དེ་བཞིན་གོང་ནས་བརྗོད་པ་བཞིན་ད་ཐེངས་ཀྱི་ཚོགས་འདུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་སྩལ་གནང་ཡོད་པ་དེའི་ཐད་ཚོགས་འདུའི་ཐོག་གསུང་བཤད་གནང་མཁན་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་གསུངས་དོན། ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ནང་ལ་ག་རེ་གསུངས་ཤག་ཟེར་ན། ད་གཙོ་བོ་ད་ལྟ་ད་རེས་ཀྱི་ད་དེ་ཚོགས་འདུ་ཚུགས་པའི་དམིགས་ཡུལ་ཞོར་བ་ལ་དེ་རྒྱ་ནག་ནང་ལོགས་ད་ཅིག་སྲིད་ཇུས་དེ་འགྱུར་བ་ཅིག་འགྲོ་གི་ཡོད་པ་དང་། ཨ་ནི་ཅིག་གུ་ཡངས་པོ་ཞིག་ཡོང་ཡས་ཀྱི་ད་ཅིག་དེ་འབད་བརྩོན་ད་དུ་བ་ཚོགས་བཅར་བ་ཚང་མ་ཚོ་གནང་གི་ཡོད་རེད་པ། དེ་བཞིན་ཚོགས་འདུའི་ཐོག་ཏུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། འཛམ་གླིང་ཡུ་གུར་བའི་ཚོགས་ཆེན་གྱི་ལག་བསྟར་འགན་འཛིན། ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གི་འཐུས་ཚབ་སོགས་ནས་གསུང་བཤད་གནང་ཡོད། རྒྱ་གར་ནས་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་བཟོད་པ་རྒྱ་མཚོ་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་རྒྱ་ནག་སྡེ་ཚན་གྱི་འགན་འཁུར་བ་བསོད་ནམས་རྡོ་རྗེ་ལགས་སོགས་བོད་མི་བརྒྱད་དགུ་ཞིག་དང་། ཕྱི་རྒྱལ་བ་རྒྱ་རིགས་ཡུ་གུར་སོག་པོ་བཅས་མི་གྲངས་མང་བོ་ཕེབས་འདུག་ཐེངས་འདིའི་ཉིན་བཞིའི་རིང་གི་ཚོགས་འདུ་བརྒྱུད་རྒྱ་ནག་དང་ཐད་ཀར་འབྲེལ་བ་ཡོད་པའི་མི་རིགས་དང་ཆོས་ལུགས་ས་ཁོངས་བཅས་མི་འདྲ་བའི་མི་སྣ་ཚོས་ཕན་ཚུན་བར་བསམ་ཚུལ་བརྗེ་རེས་དང་བགྲོ་གླེང་བརྒྱུད་ནས་ཕན་ཚུན་བར་ཡིད་ཆེས་བསྐྲུན་ནས། རིགས་རྒྱུད་མི་འདྲ་བ་དང་དད་མོས་ཐ་དད་ཀྱི་མི་མང་གི་འབྲེལ་བ་ཇེ་ལེགས་སུ་བཏང་ནས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་ཡར་རྒྱས་སྐུལ་སྤེལ་དང་ཞི་བདེ་དམངས་གཙོར་འགྱུར་བའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་རམ་འདེགས་ཀྱི་ནུས་པ་ལྡན་པ་བྱེད་རྒྱུ་རེད། ཐེངས་འདིའི་ཚོགས་འདུའི་ནང་དད་མོས་ཀྱི་ཐད་ནས་ཀྱང་ཡེ་ཤུའི་ཆོས་པ་དང་ཁ་ཆེ་བ། ནང་པའི་ཆོས། ཧྥ་ལུང་གུང་ཆོས་འཁོར་སྒོམ་སྒྲུབ་པ་སོགས་ཆོས་ལུགས་དད་མོས་ཐ་དད་པ་དང་། དེ་བཞིན་ཐེ་ཝན་དང་ཧོང་ཀོང་། མེ་ཁོའམ་ཨོ་མན་མི་དམངས་ཀྱི་འཐུས་ཚབ་ཀྱང་ཡོད་པ་རེད། ཚོགས་འདུ་འདིའི་སྐོར་གནས་ཚུལ་གཏོང་མཁན་ས་གནས་ནས་གསར་འགོད་པ་ལྕགས་མོ་མཚོ་ར་པར་བ་ཡེ་ཤེས་བཀྲ་ཤིས་གཉིས་ཐུན་མོང་གི་གནས་ཚུལ་འདི་གཏོང་གི་ཡོད། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ཚེས་25ཉིན་སྲུང་བརྩི་ཞུས་ཡོད་ན་ཡང་། ར་ཤི་ཡའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ནས་ཕྱི་ཚེས་27ཉིན་རྒྱལ་ས་མོ་སི་ཀོ་ནང་ཡོད་པའི་House of Journalists་ཞེས་པའི་ཚོགས་ཁང་གི་ནང་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་། དེ་བཞིན་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཏེ་མི་ལོ་20འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་མཛད་སྒོའི་དབུ་འབྱེད་དུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་གནང་མཁན་ཚོས་སྨོན་ལམ་འདོན་པ་ཙམ་མིན་པར་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཐབས་སུ་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་རྒྱུ་དང་། མང་ཚོགས་ལ་པཎ་ཆེན་རིན་པོ་ཆེའི་སྐོར་གོ་རྟོགས་སྤེལ་རྒྱུ་སོགས་ཀྱི་ལས་འགུལ་སྤེལ་དགོས་པའི་འབོད་སྐུལ་གནང་བཞག་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་གིས་སྲིད་འཛིན་ཨོ་བྷ་མ་མཆོག་དང་ཨ་རིའི་དཔོན་རིགས་གཞན་ཁག་མཇལ་འཕྲད་གནང་བའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནས་རེས་གཟའ་ལྷག་པའི་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མཆོག་ལ་ཕོ་བྲང་དཀར་པོའི་སྤྱི་གླིང་དུ་དམག་མིའི་རུ་སྟར་བསྒྲིགས་ཏེ་གཞུང་འབྲེལ་གྱི་ཕེབས་བསུའི་སྣེ་ལེན་གྱི་མཛད་སྒོ་གཟབ་རྒྱས་ཞུས་གནང་འདུག་ཕེབས་བསུའི་མཛད་སྒོའི་ཐོག་ཨ་རིའི་སྲིད་འཛིན་མཆོག་གིས་ཉི་ཧོང་དང་ཨ་རི་བར་མཛའ་གྲོགས་ཀྱི་འབྲེལ་ཐག་ད་དུང་དམ་ཟབ་ཏུ་གཏོང་རྒྱུ་དང་། ཉི་ཧོང་གི་སྲིད་བློན་མཆོག་ནས་འཛམ་གླིང་ཐོག་ཉི་ཧོང་ནས་འགོ་ཁྲིད་ཀྱི་འགན་འཁུར་ཆེ་རུ་བཞེས་པའི་སྲིད་བྱུས་བཅས་ལ་ཡི་རངས་བསྔགས་བརྗོད་ཞུས་གནང་འདུག་དབུ་ཁྲིད་རྣམ་གཉིས་དབར་ཆེས་མཐོའི་མཇལ་འཕྲད་གནང་རྒྱུའི་སྔ་ནུབ་ཏུ། ཁ་སང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་ནས་ཉི་ཧོང་གི་ཕྱི་སྲིད་བློན་ཆེན་དང་བདེ་སྲུང་བློན་ཆེན་ལྷན་དུ་མཇལ་འཕྲད་ཀྱིས་རྒྱལ་ཁབ་གཉིས་དབར་ད་ཡོད་སྲུང་སྐྱོབ་ཀྱི་གྲོས་མཐུན་བསྐྱར་ནན་བྱ་ཕྱོགས་སྐོར་བཀའ་བསྡུར་གནང་ཡོད་པ་རེད། མཇལ་འཛོམས་དེའི་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས་ཉི་ཧོང་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་འབྲེལ་བའི་རྒྱལ་ཁབ་གཉིས་དབར་ད་ཡོད་ཀྱི་གྲོས་མཐུན་དེ་དག་ལ་ཨ་རིའི་གཞུང་ནས་འགན་ལེན་ཆ་ཚང་ཞུ་རྒྱུ་ཡིན་པ་མ་ཟད། སྲུང་སྐྱོབ་ཀྱི་འགན་སྲུང་གྲོས་མཐུན་དེའི་ནང་ཉི་ཧོང་གི་འཛིན་སྐྱོང་ཆ་ཤས་སུ་ཡོད་པའི་ས་ཁུལ་ཡོངས་རྫོགས་ལ་ཨ་རིའི་སྲུང་སྐྱོབ་ཀྱི་ཁས་ལེན་ཞུ་གི་ཡོད་པ་དང་། དེར་བརྟེན་ད་ལྟ་ཉི་ཧོང་གིས་འབོད་པའི་སེང་ག་ཀུས་དང་རྒྱ་ནག་གིས་འབོད་པའི་ཌའོ་ཡུ་ཞེས་ཤར་རྒྱ་ནག་རྒྱ་མཚོའི་ཁུལ་དུ་རྩོད་གཞི་ཅན་གྱི་མཚོ་གླིང་གི་སྲུང་སྐྱོབ་ཐོག་ལ་ཡང་ཨ་མི་རི་ཀའི་སྲུང་སྐྱོབ་ཀྱི་འགན་ལེན་ཞུ་གི་ཡོད་པར་གསལ་སྟོན་གནང་བཞག་མཚམས་འདིར་ད་རིང་གི་གསར་འགྱུར་ཞུས་ཚར། ཡང་ཐེངས་འདིའི་དཔྱད་གླེང་གི་ལེ་ཚན་དེ་ཡང་བལ་ཡུལ་ནང་ཕྱི་ཚེས་25ཉིན་ས་ཡོམ་འགུལ་ཚད་7.9ཙམ་བརྒྱབ་ནས་མི་མང་སྟོང་ཕྲག་མང་པོ་རྐྱེན་ལམ་དུ་བཏང་བ་དང་། དེ་ལས་མང་བར་རྨས་སྐྱོན་ཚབས་ཆེ་ཕོག་པ་སོགས་གོད་ཆག་གི་སྐོར་ཡིན། ཀརྨ་རྒྱ་མཚོ་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་གཉིས་དབར་དཔྱད་གླེང་དེ་གནང་གི་རེད། གསན་གཟིགས་གནང་མཁན་རྣམ་པ་ཚོ། དེ་རིང་གི་དཔྱད་གླེང་ལེ་ཚན་ནང་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཤིན་ཏུ་ཆེན་པོ་བྱུང་བའི་གནད་དོན་སྐོར་ལ་བགྲོ་གླེང་ཞུ་ཡས་ཡིན། བགྲོ་གླེང་འདིའི་ནང་ཞུགས་མཁན་ ཀརྨ་རྒྱ་མཚོ་ལགས་དང་ཕྲན་ཚེ་བརྟན་རྣམ་རྒྱལ་གཉིས་ཡིན། ཀརྨ་རྒྱ་མཚོ་ལགས། ཕྱི་ཟླ་4པའི་ཚེས་25ཉིན་མོ་འདི་རེས་གཟའ་སྤེན་པ་འཁེལ་ཡོད་རེད། ཉིན་གུང་ཆུ་ཚོད་11དང་སྐར་ཆ་53ཐོག་ལ་བལ་ཡུལ་ནང་ལ་ས་འགུལ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། འགུལ་ཚད་འདི་7.8ཙམ་གསུངས་ཡོད་རེད། སོང་ཙང་དེའི་ཐོག་ནས་ད་ད་ལྟ་བར་དུ་མི་ཤི་སྐྱོན་ཆག་ཤུགས་ཆེན་པོ་བྱུང་ཡོད་རེད། ཚོད་དཔག་གནང་བར་གཞིགས་པ་ཡིན་ན། ཧ་ལམ་4500ཙམ་རྐྱེན་འདས་སུ་གྱུར་པ་དང་། 1000ཙམ་ལ་རྨས་སྐྱོན་བྱུང་ཡོད་པ་ཅིག་གསུང་གི་ཡོད་རེད། བལ་ཡུལ་གྱི་སྲིད་བློན་ཁོ་རེ་ལ་མཆོག་གིས་གསུང་དོན་བྱས་པ་ཡིན་ན། ཧ་ལམ་1000ཙམ་རྐྱེན་འདས་སུ་གྱུར་མི་ཡོང་ངས་སྙམ་པའི་ཐུགས་འཚབ་འདུག་ཟེར་འདྲ་གསུངས་ཡོད་རེད། སོང་ཙང་ད་ད་རེས་བལ་ཡུལ་གྱི་གནས་ཚུལ་འདིའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲལ་མ་ཉིད་དུ་བལ་ཡུལ་གྱི་སྲིད་བློན་མཆོག་ལ་གསུང་འཕྲིན་བསྩལ་བ་དང་ཆབས་ཅིག་ཨ་ནི་ཡིད་ཆེས་དགེ་རྩའི་ཐོག་ནས་རོགས་རམ་གང་ཐུབ་གནང་རྒྱུའི་ཐོག་ལ་བཀོད་ཁྱབ་གནང་ཡོད་པའི་གནས་ཚུལ་ཞིག་ཐོན་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་ཡང་བལ་སྒོར་ས་ཡ་2ཙམ་ད་རེས་ངལ་གསོའི་ཆེད་དུ་ཞལ་འདེབས་གནང་བ་དང་དེ་འདྲའི་གནས་ཚུལ་བྱུང་འདུག་ག། ལགས་རེད། ད་དེར་མི་བལ་ཡུལ་གྱི་ལོ་རྒྱུས་ལྷག་པར་དུ་ང་ཚོའི་མི་ཐོག་དེ་ལ་ཡ་ད་ས་ཡོམ་གོད་ཆག་ཆེ་ཤོས་དེ་རེད། འདས་པའི་1934ནས་བྱས་ད་ལྟ་བར་དུ་ཐེངས་ལྔ་བྱུང་ཡོད་རེད། ད་དེ་རིང་འདི་ཚབས་ཆེ་ཤོས་ཉེན་ཁ་ཆེ་ཤོས་ད་ལྟ་སོང་ཞེས་གསུང་དགོས། འདས་པའི་ཉི་མ་གསུམ་གྱི་གནས་ཚུལ་གང་ཤེས་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ད་ལས་མང་ཆེ་གི་རྣམ་རྟོག་གནང་ཡ་ལ་ཡ། ད་ལྟ་རྒྱལ་སའི་མངའ་ཁུལ་དང་ས་ཆ་ཆེ་ཁག་ཚོ་མ་གཏོགས་ཅིག་གི་མཐའ་འཁོབ་གྲོང་གསེབ་སེམས་ཀྱི་ས་ཁུལ་མང་པོ་ལ་ཡ་ད་ལྟ་འབྲེལ་ལམ་རྩ་བ་ཉིད་དུ་བྱེད་ཐུབ་ཀྱི་ཡོད་མ་རེད། རོགས་སྐྱོར་གནང་ཡ་ཅིག་ད་ཕར་བཞག་ཕུང་པོ་བསྔོ་ཡ་ཅིག་ད་ཕར་བཞག་རོགས་སྐྱོར་གནང་ཡ་གི་གཞི་རྩ་ཁོ་རང་ཡོད་མ་རེད། དེ་ནས་རྒྱུ་མཚན་ལ་བརྟེན་ནས་ད་ལྟ་མི་བལ་ཡུལ་གཞུང་ནས་ད་ད་ལྟ་5000ཁ་བཏགས་བཞག་ཟེར་བ་ད་རྐྱེན་ལམ་དུ་ཕྱིན་པ་དེ་ད། ཕལ་ཆེར་དེ་10000ལ་ཉེ་བའི་གསུང་གི་རེད། ངའི་བསམ་པ་ལ་ཡ་དེ་ལྡབ་གཅིག་ཙམ་འཕར་ཡས་ཀྱི་ཉེན་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག། ལགས་རེད། ད་དེ་ད་ལྟ་མཚུངས་པ་ཞིག་གསུངས། རྩ་བའི་གྲངས་འབོར་དེ་ད་ཉིན་རེ་ཉིན་རེ་བྱས་བྱས་འཕར་འགྲོ་གི་ཡོད་རེད། ལྷག་པར་དུ་ད་ཁུག་ཀྱོག་ས་ཁུལ་ལ་ད་ལྟ་ཡིན་ན་ཡང་རོགས་སྐྱོབ་ཀྱི་ལས་དོན་སྙོབ་མ་ཐུབ་པའི་གནས་སྟངས་དེ་ཚོ་ཡང་གསུང་གི་ཡོད་རེད། ཡང་ཁྱིམ་མཚེས་རྒྱལ་ཁབ་རྒྱ་གར། བང་ལ་དེཤ། ཨ་ནི་འབྲུག་དང་། དེ་ཚོའི་ས་ཁུལ་མང་པོ་ཅིག་ལ་དེའི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད། ཡང་དེ་དེ་བཞིན་བྱས་རྗེས་བོད་ཀྱི་ས་ཁུལ་ཐོག་ལ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད། གངས་རི་ཇོ་མོ་གླང་མ་ལ་ཤུགས་རྐྱེན་ཆེན་པོ་ཐེབས་ནས་གངས་རུད་བརྒྱབ་པའི་འོག་ལ་མི་གྲངས་18ཙམ་འདས་གྲོངས་སུ་ཕྱིན་པ་དང་། ད་ལྟའི་ཆ་ལ་ད་དེའི་རི་འཛེགས་པ་ཚང་མ་ལོག་ཚུར་རྒྱལ་ས་ཀ་ཐ་མན་གྲུ་ལ་དབོར་འདྲེན་ཐུབ་པ་དང་། དེ་ཡང་ཐད་འཕུར་གནམ་གྲུའི་ཐོག་ནས་དབོར་འདྲེན་ཐུབ་པ་དང་དེ་འདྲ་བྱུང་ཤག། བོད་ཀྱི་ས་ཁུལ་ལ་མི་གྲངས་16ཙམ་འདས་གྲོངས་སུ་ཕྱིན་ཤག་ཟེར་དེ་གསུང་གི་ཡོད་རེད། ད་ཚབས་ཆེ་དེ་རྒྱ་བོད་ས་མཚམས་ད་ལྟ་འགྲམ་དེ་ཚབས་ཆེན་པོ་ཞེ་པོ་བྱུང་རྗེས་སྐྱབས་རྗེ་སེང་བྲག་རིན་པོ་ཆེའི་དགོན་པ་དང་ཨ་ནི་བཙུན་དགོན་ཡོད་པ་དེ་ཚོ་ལ་ཉམས་ཆག་ཆེན་པོ་བྱུང་བའི་གནས་ཚུལ་དེ་འདྲ་འདུག་གོ། ད་ད་ལྟའི་དེ་ཚོ་ད་རྒྱལ་སའི་ཕྱི་རོལ་གྱི་གནས་ཚུལ་ལ་ཡ། མི་ཤི་ཡས་ཀྱི་གྲངས་འབོར་མ་ཤེས་པ་གཞིར་བཟུང་གིས་ད་ག་ནང་བཞིན་དངོས་སུ་བོད་རྒྱ་གར་ནང་ལ་ཡ་ག་ཚོད་ཤི་ཡོད་མེད་དེ་ད་མི་རྒྱ་གར་ནང་ལ་ཕལ་ཆེར་ངེས་པ་ཡིན་རྒྱུ་རེད། 70 དོན་གྲངས་ཡིན་ཟེར་གྱི་འདུག་བ། ཨ་ནི་བོད་ནང་ལ་ཡ་ད་མི་གཞུང་འབྲེལ་གནས་ཚུལ་ཐོན་བསྡད་དེ་25ད་ཡོངས་གྲགས་རེད་ཤག། བརྒྱུད་ལམ་མང་པོའི་ནང་ལ་ཡ་25རྐྱེན་ལམ་ཕྱིན་པ་རེད། ད་ཡིན་ནའི་གོད་ཆག་བྱུང་བ། གོད་ཆག་བྱུང་བ་དང་ཨ་ནི་ཁང་ཁྱིམ་ཐོག་ལ་སོགས་པ་ད་དཔེར་ན་ད་གཉའ་ནམ་དང་དིང་རི་དང་ལྷག་པར་དུ་གཞིས་ཀ་རྩེ་ཁུལ་ལ་ཡ་མི་ཕལ་ཆེར་ཁྲི་ཚོ་ཁ་ཤས་ཅིག་གནས་སྤོས་བྱེད་དགོས་རོགས་སྐྱོར་གནས་ཚུལ་བྱུང་འདུག་བ། ད་དེ་འདྲ་ད་རྒྱ་གར་དུ་སོང་བ་རེད་པ། དཔེར་ན་མི་གནས་ཚུལ་དེ་བྱུང་མ་ཐག་ལ་ཡ་ལམ་སང་ཨང་ཀི་དང་པོ་རྒྱ་གར་རེད། དེ་ནས་མི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་རེད། ད་རྒྱ་ནག་རེད། ཚང་མ་ལ་རོགས་སྐྱོར་བྱེད་དགོས་དེ་བར་ལ་གཅིག་ཞིག་ནུས་བྱུང་། ད་ཚང་མ་ལ་འདི་འདྲ་རྐྱེན་ངན་བྱུང་སྐབས་ལ་ཡ་རོགས་སྐྱོར་གནང་མཁན་གྱི་གནང་ཤག་ལེན་མཁན་གྱི་ལེན་དགོས་མཁན་འདྲ་ཡོད་རེད་དེ། ད་ཡང་ཆབ་སྲིད་འགྲིག་གི་འདུག་བ། དཔེར་ན། ཐའེ་ཝན་གྱི་རོགས་སྐྱོར་བྱེད་ཡས་ཀྱི་ཁས་ལེན་གནང་འདུག་སྟེ། ཨ་ནི་ཉེན་སྐྱོབ་བྱེད་མཁན་ལས་མི་མི་དགོས། ཡིན་ནའི་དེ་མིན་གྱི་དེ་སྨན་བཅོས་ལ་སོགས་པའི་ད་རོགས་སྐྱོར་ལེན་གྱི་ཡིན་ཟེར་དེ་འདྲའི་གནས་ཚུལ་ཅིག་ཆགས་བཞག་བྱས་ཙང་འདི་རྒྱ་གར་དང་རྒྱ་ནག་གི་རོགས་སྐྱོར་བྱས་པ་གང་ཞིག་ལ་ཡང་ཆབ་སྲིད་ཙམ་དེ་བཙལ་ཏེ་ང་ཚོས་དོ་སྣང་གནང་དགོས་ཀྱི་འདུག་བ། ལགས་རེད། ད་རྒྱལ་ས་ཁ་ཐ་མན་གྲུ་ས་ཁུལ་ངོས་ཁུལ་དུ་ད་ལྟའི་ཆ་ལ་ད་བོད་རིགས་བཙན་བྱོལ་བ་རྐྱེན་འདས་སུ་གྱུར་པ་དེའི་གྲངས་འབོར་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསུམ་ཙམ་བཏོན་གནང་ཡོད་རེད། ཡང་ང་རང་ཚོའི་གསར་འགོད་པས་མཁྱེན་རྟོགས་བྱུང་བར་གཞིགས་པ་ཡིན་པ་ཡིན་ན་གསུམ་གྱི་ཐོག་ལ་ད་དུང་ཡང་གཅིག་བསྣན་པའི་ཐོག་ནས་ད་བཞི་ཙམ་རྐྱེན་འདས་སུ་བྱུང་བ་ཅིག་ཤེས་རྟོགས་བྱུང་བ་ཅིག་གསུང་གི་ཡོད་རེད། ད་གང་ལྟར་རྐྱེན་འདས་སུ་གྱུར་པ་རེད། ཨ་ནི་དེ་བཞིན་རྨས་སྐྱོན་ཕོག་པ་དེ་གས་ཀྱི་གྲངས་འབོར་དེ་འཕར་བཞིན་པ་རེད། དེ་ཡིན་ན་ཡང་ད་རོགས་སྐྱོབ་ཀྱི་ལས་དོན་འདི་ད་ད་རེས་རོགས་སྐྱོབ་ལས་དོན་འདིའི་ནང་ལ་ད་འཕྲལ་མ་ཉིད་དུ་རོགས་སྐྱོབ་གནང་ཐུབ་མཁན་དེ་ཁྱིམ་མཚེས་རྒྱལ་ཁབ་ རྒྱ་གར་རང་གིས་བྱེད་ཐུབ་ཤག་དེ་ཡང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་གནས་ཚུལ་བྱུང་མ་ཐག་ཏུ་འཕྲལ་དུ་ནང་སྲིད་བློན་ཆེན་ལ་སོགས་པ་ད་འབྲེལ་ཡོད་བློན་ཆེན་རྣམས་ལྷན་ཚོགས་ལ་བསྐོང་གནང་། དེ་མ་ཐག་ཏུ་ཨ་ནི་འབྲེལ་ཡོད་ཀྱི་མངའ་སྡེ་གསུམ། ཨུ་ཏར་པྲ་དེཤ། བི་ཧར། ཨ་ནི་ཝེསྟ་བེང་གོལ། དེ་གའི་མངའ་སྡེ་གསུམ་ལ་ཨ་ནི་འཕྲལ་མ་མྱུར་དུ་རོགས་སྐྱོབ་ཀྱི་ལས་དོན་དེ་གའི་ཐོག་ལ་མངའ་སྡེ་སོ་སོ་སོ་ནས་ནུས་པ་གང་ཡོད་བཏོན་བྱས་བྱེད་དགོས་ཀྱི་རེད་གསུངས། ཨ་ནི་དབུས་གཞུང་གི་ཐོག་ནས་ད་ད་ལྟའི་ཆ་ལ་རྒྱ་གར་གྱི་ཕ་གི་རོགས་སྐྱོབ་ཀྱི་ལས་དོན་དེ་ཁ་ཡོད་ལག་ཡོད། དཔེར་ན་ཐད་འཕུར་གནམ་གྲུ་ཡིན་ནའི་15་ཙམ་དང་། ཨ་ནི་མི་གྲངས་ཆ་མཚོན་པ་ཡིན་པ་ཡིན་ན་མི་500་ཙམ་རོགས་སྐྱོབ་བྱེད་མཁན་བཏང་ཡོད་ཚར་དུས། ད་ཁུག་ཀྱོག་ས་ཁུལ་ནས་མི་མང་པོའི་ཚེ་སྲོག་ཐུབ་ཀྱི་འདུག་ད་ཡིན་ན་ཡང་ཅིག་ས་ཡོམ་ལྟ་བུའི་གི་འདི་འདྲའི་གོད་ཆག་བྱུང་བའི་སྐབས་ལ་ཆུ་ཚོད་72་ནང་ཚུད་ལ་ཨ་ནི་སྲོག་སྐྱོབ་ཀྱི་ལས་དོན་འདི་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ད་རེ་བ་ཇེ་ཉུང་ཇེ་ཉུང་དུ་འགྲོ་གི་རེད་ཟེར་བྱས་ད་ཁྱད་ལས་པ་ཚོས་འདི་འདྲ་གསུང་གི་ཡོད་རེད་པ། ད་དེ་ཁྱད་མཚར་རེད། ལོ་རྒྱུས་ལ་ཞིབ་འཇུག་བྱས་པ་ཡིན་ན་རྩ་བའི་མི་ད་ཆུ་ཚོད་70་གྲངས་བཤད་ཀྱི་ཡོད་རེད་དེ། ད་དེ་སྤྱི་ཡོངས་དེ་རེད། ཡིན་ནའི་མི་ད་ཁོ་ས་གནས་ཀྱི་གནས་བབ་དང་གང་ཞིག་མི་རེ་གཉིས་མང་པོ་ས་ཡི་འོག་ལ་ཡ་ལས་པ་གང་ཞིག་ལ་ཡ་སྲོག་སྐྱོན་མེད་པ་བྱས་ན་ཡང་ཉི་མ་མང་པོ་རྗེས་ལ་ཡ་དོན་དེ་ཏན་ཏན་ཡོང་སྲིད་ཀྱི་འདུག་ད་ཚིག་རི་མཐོ་པོ་ཡིན་ཙང་རྡོ་དང་ས་དང་དེ་འདྲའི་བར་ལ་ཁུག་ཀྱོག་ལ་ཡ་གསོན་ཡག་གི་རེ་བ་ཏན་ཏན་ཡོད་རེད། ད་ལྟ་དེ་རྒྱ་གར་དང་དེ་གསུངས་ཡོད་པ་ལ་དེ་བས་རྒྱ་གར་ནས་ད་རྒྱ་གར་ཤུགས་ཆེ་ཤོས་རེད། གནམ་གྲུ་ཆེ་ཆུང་13་14་རྒྱ་མི་ག་ཐད་འཕུར་གནམ་གྲུ་ཁ་ཤས་དང་མི་62་རྒྱ་གར་མི་500། ད་ག་ནང་བཞིན་ག་ད་ག་ས་ག་འགྲོ་རོགས་སྐྱོན་ཨ་མི་རི་ཀས་ད་མི་ང་ཚོ་སྡེ་བ་འདི་གི་ཞུ་རོགས། ཨ་མི་རི་ཀས་ཐོག་མ་རང་ནས་ས་ཡ་གཅིག་གནང་གི་ཟེར་མི་ཚང་མ་ཧ་ལས་ལས་བྱེད་ཀྱི་འདུག་ད་དེ་ནི་ག་རེ་དེ་རིང་གནས་ཚུལ་ཐོན་ཡ་བྱས་ན་ཁ་སྣོན་ས་ཡ་10་ད་ག་འདྲ་ས་ཡ་10་ཆགས་ཀྱི་ཡོད། ས་ཡ་11་བཏང་གི་གསུངས་ཡོད་རེད། ད་ག་ནང་བཞིན་ང་ཚོ་ས་ཁུལ་ནས་ཡོད་པ་ཝར་ཇི་ནི་ཡ་མངའ་སྡེའི་ནང་ནས་འཛམ་གླིང་ནང་དེ་འདྲའི་མྱུར་སྐྱོབ་པའི་ཆེད་ལས་པའི་རུ་ཁག་གཟེངས་སུ་ཐོན་པ་ཞིག་འཛམ་གླིང་ནང་ལ་དཀའ་ངལ་ག་པ་ནས་ཐེག་དགོས་ཁོ་ཚོ་རུ་ཁག་ཅིག་བཏང་བཞིན་པ་ཙང་ཁོ་ཚོས་ཀྱི་ཏན་ཏན་མྱུར་སྐྱོབ་ལ་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ཡིན་ན་ཡང་ཛ་དྲག་དངུལ་ཐོག་ནས་ཨ་རིའི་ཌོ་ལར་ས་ཡ་15་ཙམ་ཨ་ནི་བཀའ་འཁྲོལ་བཏང་ཟིན་པ་ཡིན། ད་དེ་དེ་བཞིན་བྱས་རྗེས་ནོར་ཝེ་ཡུལ་རེད། དེ་མིན་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་རེད། ད་ཡུལ་གྲུ་ཚང་མས་རོགས་སྐྱོབ་ཀྱི་ལས་དོན་འདི་གས་ཁས་ལེན་གནང་ཡོད་རེད་ལ། ཨ་ནི་མི་འགྲོ་ཡིན་ན་ཡང་གཏོང་གི་ཡོད་རེད། ད་ཡིན་ན་ཡང་ད་རེས་འདིའི་ཐོག་ལ་ཡང་གནས་ཚུལ་དབྱེ་ཞིབ་གནང་དགོས་པ་གཅིག་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་དབར་ལ་ཨ་ནི་ད་རེས་འདི་གོད་ཆག་འདིའི་ཐོག་ནས་བལ་ཡུལ་མཉམ་དུ་ཕྱི་འབྲེལ་གྱི་ལས་དོན་དེ་སྲ་བརྟན་འབྱུང་ཐབས་ཆེད་དུ་འགྲན་བསྡུར་ཤུགས་ཆེན་པོ་བྱེད་ཀྱི་འདུག་ཟེར་དེ་འདྲས་ཀྱི་ད་གསར་འགྱུར་བརྒྱུད་ལམ་ནང་ལ་དཔྱད་ཞིབ་མང་པོ་ཞིག་གནང་གི་ཡོད་རེད། རྒྱ་ནག་གི་ཐོག་ནས་རྩ་བའི་ད་ལྟ་གོང་དུ་གསུངས་པ་གཞིར་བཟུང་རྒྱ་གར་གྱི་དཔེར་ན་གནམ་གྲུ་13་ཙམ་དང་ཨ་ནི་ལས་དོན་བྱེད་མཁན་གྱི་ཁྱད་ལས་པ་མི་གྲངས་500་ཙམ་བཏང་ཡོད་རེད། རྒྱ་ནག་གི་མི་62་དང་གནམ་གྲུ་བཞི་མ་གཏོགས་བཏང་ཡོད་མ་རེད། དེ་ནི་རྒྱ་ནག་གི་མི་བཏང་པ་འདི་ཚོའི་གི་དྲིལ་བསྒྲགས་དང་འདི་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་རྗེས། ད་ཧ་ལམ་ཅིག་དངོས་སུ་སྲོག་སྐྱོབ་ཀྱི་ལས་དོན་བྱ་རྒྱུ་དེ་ལས་དྲིལ་བསྒྲགས་ཀྱི་ལས་དོན་དེ་གལ་ཆེ་བ་བརྩི་གི་འདུག་ཅེས་འདི་འདྲས་ཡང་གསར་འགྱུར་དཔྱད་ཞིབ་པ་འགའ་ཤས་ཀྱིས་འདི་འདྲས་རྩོམ་ཡིག་སྤེལ་འདུག་བ། ད་ལྟ་མི་རྒྱ་གར་དང་རྒྱ་ནག་བྱས་པས་ན་ད་དངོས་གནས་དྲང་པོ་བཤད་པས་ན་ཐག་ཉེ་འབྲེལ་སོང་། མི་རིགས་འདྲ་པོ་ཆོས་ལུགས་འདྲ་པོ་གང་ཅིའི་ཐད་ནས་ད་རྒྱ་གར་དང་རྒྱ་ནག་གཉིས་བསྡུར་ས་རྩ་བ་ཡོད། ད་ནས་ཁོ་ཆབ་སྲིད་ཀྱི་རྩོད་པའི་ཐོག་ནས་དབང་ཆའི་འཐབ་རྩོད་ཡིན་པ་ག་དུས་ཡིན་ནས་ད་དེ་འདྲའི་རྐྱེན་ངན་འདི་འདྲའི་སྐབས་ཡིན་ན་ཡང་དབང་ཆ་ངོ་མའི་སྟེང་དུ་ཆགས་ཀྱི་འདུག་བ། དཔེར་ན་བལ་ཡུལ་ཨེ་ཤེ་ཡའི་ནང་ལ་རྒྱལ་ཁབ་སྐྱོ་ཤོས་གྲས་ཡིན་པ་རེད། རྒྱ་གར་ནང་ལ་ཡང་བལ་པོའི་མི་སེར་འབུམ་གསུམ་ཙམ་ཡོད་རེད། ད་ད་རིང་གནས་ཚུལ་འདི་ནས་གནས་ཚུལ་ཁ་ཤས་ས་ཡོམ་དང་འབྲེལ་བའི་སྙིང་རྗེ་པོ་འདུག་བ། དཔེར་ན་བལ་ཡུལ་དུ་རྒྱུ་ལུང་པ་སྐྱོ་བོ་ཡིན་པ་མ་ཚད་ཨ་ནི་ཕྱི་མི་ལས་ཀ་བྱེད་མཁན་སོ་སོ་ལུང་པ་སྐྱོ་དྲགས་ཙང་གི་ཉི་མ་རེ་རེ་ལ་མི་1500་ཕྱི་ལོགས་ལས་ཀ་བྱེད་ལ་ཡ་མཐོང་མཆན་སྤྲད་ཀྱི་འདུག་བ། དེ་ལོག་དེ་དཔེ་ན་ནིང་བྱས་ན་ངས་ཚོད་བྱས་ན་འབུམ་ལྔ་ཙམ་ཅིག་བྱས་ཙང་དེ་འདྲས་ཨེ་འདི་བལ་ཡུལ་ནང་གི་ཡོང་སྒོ་ཚང་མ་ཡོང་སྒོ་དེ་གའི་མི་དེ་ཡ་ཕར་ཕྱིན་ནས་ཕྱི་ལོགས་ལ་དངུལ་བཏང་འདུག་ག་ལ་རྒྱལ་ཁབ་དེ་གི་རྒྱལ་ཡོངས་ཀྱི་ཡོང་འབབ་ལ་ཡ་30%་ཆགས་འདུག་ད་ག་ཟེར་ནས་ག་འདུག་ད་བལ་ཡུལ་གྱི་ཡོང་འབབ་གཙོ་བོ་དེ་ཡུལ་སྐོར་སྤྲོ་འཆམ་དང་། བརྒྱ་ཆ་60་70་བྱས། ལ་རེད། གཙོ་བོ་ཡུལ་སྐོར་སྤྲོ་འཆམ་དེ་ཆགས་ཀྱི་ཡོད་རེད་བ། ད་དེ་མིན་ཨ་ནི་ཕྱི་ལ་ད་ལས་ཀ་རྒྱུག་ག་ཕྱིན་རྗེས་དེ་རྗེས་དངུལ་རྒྱལ་ཁབ་ནང་ལ་ཚུར་བཏང་པ་དེ་ཚོ་ཆགས་ཀྱི་ཡོད་རེད། ད་ག་རེ་ད་རེས་གོད་ཆག་དེའི་ཐོག་ནས་ཚོད་དཔག་གནང་མཁན་རིགས་གཉིས་འདུག་འགའ་ཤས་ཀྱིས་བྱས་པ་ཡིན་ན་ཨ་རི་ཌོ་ལར་ཐེར་འབུམ་5་ཙམ་ད་གྱོང་གུན་ཕོག་གི་རེད། དེ་བྱས་པ་ཡིན་ན་རྒྱལ་ཡོངས་ཕྱོགས་བསྡོམས་ཐོན་སྐྱེད་ཀྱི་བརྒྱ་ཆ་20་ཙམ་བྱེད་ཀྱི་རེད་ཟེར། ད་དེ་དམའ་ས་དེ་རེད་ཤག་མཐོ་ས་ལ་ཆ་བཞག་པ་ཡིན་ན་ཨ་རི་ཌོ་ལར་ཐེར་འབུམ་10་ཙམ་ཨ་ནི་གྱོང་གུན་ཕོག་ཡོང་གི་རེད། དེ་བྱས་ཡོང་དུས་ཨ་ནི་རྒྱལ་ཁབ་ཀྱི་ལོ་རེའི་ཕྱོགས་བསྡོམས་ཐོན་སྐྱེད་ཀྱི་བརྒྱ་ཆ་50་ཙམ་བྱེད་ཀྱི་རེད། ད་དེ་འདྲས་བྱེད་དུས་ད་རེས་ད་ལྟ་ནས་ཕྱོགས་འགལ་ཚོགས་པ་ཚོས་ད་གཞུང་འཛིན་ཚོགས་པར་སྐྱོན་བརྗོད་བྱེད་ཡས་འགོ་བཙུགས་ཚར་ཤག་ག་རེ་ཞུས་པ་ཡིན་པ་ཡིན་ན་ཕྱོགས་གཅིག་ནས་བལ་ཡུལ་ནང་ལ་དེའི་སྔོན་ནས་ད་ཅིག་གི་ཟིང་འཁྲུག་ ལོ་ངོ་16་ཙམ་བྱུང་བ་རེད། དེ་ནས་གཞུང་ཚགས་ཚུད་ཁྱོན་ནས་བྱུང་ཡོད་མ་རེད། ད་རེས་ས་ཡོམ་འདི་ཡོང་གི་ཡོད་པ་འདི་དངོས་གནས་ཁྱད་ལས་པ་ཚོས་གསུངས་ཚར་བ་ཅིག་རེད། དེ་ཡིན་ན་ཡང་ད་དེའི་གདོང་ལེན་བྱ་ཕྱོགས་ཀྱི་ལམ་སྟོན་དང་གྲ་སྒྲིག་དེ་འདྲས་ཁྱོན་ནས་མེད་པ། ད་འབྱུང་འགྱུར་ཡིན་པ་ཡིན་ན་ཡང་ད་ལྟ་དཀའ་ངལ་ཆེ་ཤོས་དེ་རྒྱལ་སྤྱིའི་ཐོག་ནས་རོགས་རམ་ཞེ་པོ་འབྱོར་ཡོང་གི་ཡོད་རེད་དེ། དཔེར་ན་གནམ་ཐང་ནས་ཨ་ནི་ཕྱིར་ལོག་བྱེད་དགོས་ཡ་ལ་སོགས་པ་དེ་འདྲས་ཀྱི་གང་ལྟར་གཞུང་གི་ད་རོགས་སྐྱོབ་ཀྱི་ལས་དོན་དེ་སྟངས་འཛིན་ཡག་པོ་ཞིག་གནང་དགོས་ཀྱི་ཡོད་རེད་དེ། འདི་ཨ་ནི་ལས་དོན་འབྲེལ་མཐུད་དེ་གའི་ཐོག་ལ་ད་འཐུས་ཤོར་ཆེན་པོ་ཡོང་གི་རེད་ཟེར་བྱས་ད་ལྟ་ནས་ལགས་རེད། དཔྱད་གླེང་དེ་འདྲ་སྤེལ་ཡོང་གི་འདུག་བ། ད་ཁོ་བལ་ཡུལ་ནང་ལ་ཡ་ཛ་དྲག་གནས་ཚུལ་སྒང་ལ་ཡ་ཆབ་སྲིད་བརྟན་ལྷིང་མེད་པ་ཡིན་ཙང་ད་ཀ་ར་ཀོ་ར་མང་པོ་ཡོད་རེད། ད་ཡིན་ནའི་ཨ་ལས་ད་ཅིག་བདུན་ཕྲག་གཅིག་གཉིས་རེ་སྒང་ལ་ཡ་མྱུར་སྐྱོབ་ཀྱི་ལས་དོན་དེ་ཞི་འཇམ་བཅུག་དང་། དེ་ནས་ད་ལྟ་གསུངས་པ་ནང་བཞིན་ད་ལྟ་མི་དབྱེ་ཞིབ་ཚོས་སླད་ཕྱིན་ཆད་འཛུགས་སྐྲུན་བྱས་ལ་ཡ་ད་ལྟ་ཐེར་འབུམ་50་བཤད་ཡོད་རེད། ད་དེ་ངས་གསལ་པོ་ཞུ་ཡ་འདི་བཤད་དགོས་རེད། ད་དེ་རིང་བལ་ཡུལ་དེ་ལ་ཡ་གཅིག་རྒྱལ་སྤྱིའི་ཐོག་ནས་རོགས་སྐྱོར་བྱེད་མཁན་གང་ལྟར་དངུལ་གྱིས་ཕོངས་ཀྱི་མ་རེད་བསམ་གྱི་འདུག་ད་ནི་ག་ཚོད་བྱེད་ཐུབ་རེད་བྱེད་ཀྱི་ཐུབ་མ་རེད། ད་ལྟ་བར་དུ་འདས་པའི་ལོ་བརྒྱ་ཕྲག་ནང་ལ་ཡ་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནང་ལ་ཡ་ཁང་པ་རྒྱག་དུས་ཁྲིམས་དང་ལམ་ལུགས་མ་མཐུན་བྱས་ནས་གང་ལྟར་སྐྱོ་པོ་ཞེ་པོ་ཡོད་རེད་པ། ད་ད་ལྟ་མ་ཤེས་མཁན་མང་ཆེ་ཁང་པ་རྙིང་པ་དང་བརྟན་པོ་མེད་མ་གཏོགས་ཅིག་མི་སྐྱིད་སྡུག་དྲག་བཟོས་ག་རེ་ཡིན་ནའི་མི་ད་ཁང་པ་ཚོ་ཡག་ཙམ་བརྒྱབ་པ་ཙང་ད་གསལ་ཁ་གས་པ་ཙམ་ལ་མ་གཏོགས་སྐྱོན་ཆེན་པོ་ད་ནི་ཕྱིན་ཡོད་མ་རེད་གསུངས་འདུག་ཨ་ནི་ད་ད་དུང་ཡང་ད་སྐོར་གཅིག་གི་ལོ་80 90འི་ནང་ལ་སླར་ཡང་དེ་འདྲ་ཡོང་གི་ཡོད་རེད་སོང་ཙང་། ད་བལ་ཡུལ་གྱི་ད་ལྟ་གོང་དུ་ཀརྨ་ལགས་གསུངས་པ་གཞིར་བཟུང་བྱས་བྱས། ཨ་ནི་ཁྲིམས་དང་སྒྲིག་ཅིག་བཟོས་བྱས་ཁང་ཁུངས་རྒྱག་ཕྱོགས་དེ་ཚོ་ཡིན་ན་ཡང་དེ་འདྲས་ཅིག་མ་བཟོས་པ་ཡིན་ན་ཡང་འབྱུང་འགྱུར་རེ་ཡང་དཀའ་ངལ་དེ་ལྟ་བུ་འཕྲད་སྲིད་པ་ཅིག་འདྲ་ཅིག་རེད་འདུག་ད་དེ་དཀའ་ངལ་དེ་མུ་མཐུད་བསྡད་ཀྱི་རེད། ཡིན་ནའི་གནས་སྐབས་རིང་ལ་ག་རེ་ཞུ་ཡ་འདུག་ཟེར་ན། ད་ལྟའི་དཔེར་ན་འགྲོ་སོང་མང་པོ་ཅིག་ད་འབྱོར་ཡིན་ན་ཏན་ཏན་བསམ་བློ་བཏང་ཡང་ཏན་ཏན་རེད། གང་ཡིན་ཟེར་ན་འདི་ལགས་རེད། དཔེར་ན་རི་བོ་ཇོ་མོ་གླང་མ་ལོ་ལྟར་རེ་བཞིན་འཕར་གྱི་རེད་ཟེར་འདུག་བ། ལགས་རེད། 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 དེ་ཉིད་འགྲིག་པ་ཡིན་ད་དེ་རིང་བལ་ཡུལ་ནང་ལ་བསམ་ཡུལ་དུ་ལས་འདས་པའི་གོད་ཆག་ཆེན་པོ་བྱུང་བའི་གནད་དོན་འདིའི་ཐོག་ལ་བགྲོ་གླེང་མཚམས་འཇོག་ད་ག་ཞུས་པ་ཡིན། ཀརྨ་ལགས་དེ་རིང་བགྲོ་གླེང་ནང་ཞུགས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚེ་བརྟན་རྣམ་རྒྱལ་ལགས་དང་ཀརྨ་རྒྱ་མཚོ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། ས་ཡོམ་འོག་འདས་གྲོངས་ཕྱིན་པ་རྣམས་ལ་དྲན་གསོ་ཞུ་སླད་སྐྱོ་གླུ་ཞིག་སྙན་སྒྲོན་ཞུས་རྗེས། ད་རིང་གི་བརྙན་འཕྲིན་ལས་རིམ་འདི་མཇུག་བསྡོམས་ཞུ་རྒྱུ་ཡིན་པས། བོད་ནང་གི་གཞས་པ་ཡ་དོང་ལགས་ཀྱིས་བཏང་གནང་བའི་ང་ཚོ་ཚང་མའི་རྡོག་ཁྲེས་ཁུར་པོ་གཅིག་ཡིན་ཞེས་པ་དེ་འདེམས་སྒྲིག་ཞུས་ཡོད། གོད་ཆག་ཕོག་པའི་ཤུལ་ལུས་ནང་མི་རྣམས་ལ་གུས་མོས་སེམས་ཚོར་ཆེན་པོའི་ངང་ནས་སེམས་གསོ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་གྱི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། ས་མཐོའི་ཡིན་གཅིག་དྲན་པའི་གནས་མ་མཆོག་སྟེ། རི་ལུང་བཙོང་པའི་ཕ་མཐའ་སྡུག་གིས་ཁེངས་ཤིང་། ད་དུང་ལོ་མེད་ཤོག་ང་མི་ཆུང་ལྡན་དུས་ང་ཚོ་མཚོ་སྨན་རྡོག་ཁྲེས་ཁུར་པོ་གཅིག་ཕ་མཚམས་མ་མཚམས་ཆེན་པོ་སྟོང་པ་ལུས་ནས་ཕ་མེས་གཅིག་ཏུ་ཤི་བ་མེད་པ་ཆོག་དུས། ཁྱི་སེང་གཅིག་ན་བདེན་པའི་ཁོར་ཡུག་འདི་ན་ང་ཚོ་ཚང་མའི་སེམས་ཀྱི་དཀའ་སྡུག་ཅིག་ཨང་རྩིས་གདོང་གི་ལས་འབྲས་གྲོང་པོ་སུ་ནས་ཆོས་སེམས་བརྟན་པོའི་གོད་ཆག་སྡུག་པའི་གནས་འདུས། བུ་ནི་ཚེ་སྲོག་ལོང་ལ་བར་ཆད་ཞུགས་པའི་ཕོངས་པའི་